ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡང་འཚམས་འདྲི་ཞུ། ང་ལས་རིམ་གཙོ་སྐྱོང་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཟླ་བ་འདིའི་ཚེས་3་གྱི་ཉིན་མོ་ནི་རྒྱལ་སྤྱིའི་གསར་འགོད་རང་དབང་གི་ཉིན་མོ་ཞིག་ཡིན་པ་རེད། དེ་རིང་ང་ཚོའི་བློ་གསར་གཞོན་ནུའི་གི་ལས་རིམ་འདིའི་ནང་ལ་ཡ། བོད་ནས་འཚར་ལོངས་བྱུང་བ་གང་ཞིག་ལ་ཕྱིས་སུ་བཙན་བྱོལ་ལ་ཕེབས་བྱས་གསར་འགོད་ལས་རིགས་གཉེར་བཞིན་པའི་གི་གཞོན་སྐྱེས་གསར་འགོད་པ་བཞི་དང་ལྷན་དུ་གླེང་མོལ་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་བཞི་ཀ་ལོ་དེ་རིང་ང་ཚོའི་ལས་རིམ་ཐོག་ཕེབས་པར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། བློ་བཟང་དགེ་ལེགས་ལགས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་རེད། ཨ་ནི་སྐལ་བཟང་སྦྱིན་པ་ལགས་བོད་ཀྱི་དུས་བབ་བྱས། དབྱངས་ཅན་སྒྲོལ་མ་ལགས་རྒྱལ་སྤྱིའི་བོད་ཀྱི་ཆ་འཕྲིན་བྱས། ཨ་ནི་སྐལ་བཟང་ལགས་སྐལ་བཟང་དོན་གྲུབ་ལགས་ད་ལྟ་བོད་ཀྱི་བང་ཆེན་ནས་རེད་བ། ད་ངེད་ཀྱིས་དང་ཐོག་རྣམ་པ་བཞི་ཀ་ལ་ཡ་བཀའ་འདྲི་ཞུ་ཡ་འདི་ད་རྣམ་པ་ཚོ་བཞི་ཀ་ལོ་བོད་ནས་འདུག་ཚུར་ཕེབས་པ་ཞིག་རེད་ཤག་ཨ་ནི་འདི་ཙམ་མ་ཟད་རྩ་བའི་གསར་འགོད་ལས་རིགས་ཐོག་ལ་ཡ་དམིགས་བསལ་ཆེད་ལས་སློབ་སྦྱོང་དེ་འདྲས་གང་ཡང་གནང་མི་འདུག་རེད་བ། བྱས་ཙང་ཨ་ནི་རྣམ་པ་ཚོས་ཀྱི་གསར་འགོད་ཕྱག་ལས་འདི་གནང་དགོས་རྒྱུ་མཚན་ག་རེ་ཡིན་ན། ཡང་ན་ཐོག་མ་ཉིད་ནས་ཅིག་བོད་ནས་ཚུར་ཕེབས་པའི་སྐབས་སུ་གསར་འགོད་པ་གནང་ཡ་གི་བསམ་བློ་དེ་འདྲས་ཡོད་ན། ཐོག་མ་བློ་བཟང་དགེ་ལེགས་ལགས་ནས་དབུ་འཛུགས་ཤིག་གནང་བཞག་ན་ལགས། རྩ་བའི་ད་ང་ཚོ་གི་རྡ་རམ་ས་ལ་ནང་ལོགས་ལ་ཡང་གསར་འགོད་ཁང་དང་ཟ་ཁང་དང་གསར་འགོད་པ་ཚང་མ་ཅིག་བལྟས་པ་ཡིན་ན། མང་ཆེ་བ་ཅིག་སྤྱིར་བཏང་ནས་གསར་འགོད་རིག་པའི་ཐོག་ལ་དམིགས་བསལ་གྱི་སློབ་སྦྱོང་བྱས་མྱོང་རྒྱུ་དང་དེ་འདྲའི་ཕལ་ཆེར་90%་མེད་པ་འདྲ་བོ་ཞིག་རེད། ང་རང་གི་ད་མྱོང་ཚོར་དུ་ནས་བཤད་པ་ཡིན་ན། ཨ་ནི་ང་རང་ལྟ་བུ་ཆ་མཚོན་པ་ཡིན་ན་ཨ་ནི་གསར་འགོད་རིག་པའི་སྒང་ལ་ཡ་དམིགས་བསལ་ཆུང་ཆུང་སྐབས་སུ་ནས་དོ་སྣང་ཡོང་རྒྱུ་དེ་འདྲ་མེད། ཨ་ནི་ཕྱིས་སུ་ག་ལེ་ག་ལེ་ད་ང་རང་མཐོ་སློབ་དེ་ཡང་ཆབ་སྲིད་རིག་པ་དང་གཞུང་དང་འཛིན་སྐྱོང་སྒང་ལ་ཡ་བྱེད་རྒྱུ་དེ་འདྲ་ཞིག་ཡིན། ཨ་ནི་ཕྱིས་སུ་རྡ་རམ་ས་ལ་སླེབས་བྱས་ཨ་ནི་ག་ལེ་ག་ལེ་ཨ་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཡ་གསར་འགོད་ཀྱི་ཡིག་ཚད་བཏང་བྱས་འདུག་བྱས་ནས་ཚུད་སོང་། དེ་ནས་ག་ལེ་ག་ལེ་ད་སོ་སོ་ད་གསར་འགོད་སྒང་ལ་ཡ་ལས་ཀ་བྱེད་ལས་དུས་ཙམ་པ་ཡ་གསར་འགོད་སྒང་ལ་ཡ་བོད་པའི་གསར་འགོད་པ་ཅིག་ཡིན་ན་དངོས་གནས་གསར་འགོད་ནང་ལ་ཡ་སོ་སོ་གི་ལས་ཀ་བྱེད་ལས་དུས་ཙམ་པ་ཡ་བོད་པའི་གསར་འགོད་པ་ཅིག་ལ་ཡ་དངོས་གནས་འགན་ཆེན་པོ་ཅིག་ཡིན་པ་དེ་ནས་སོ་སོ་མྱོང་ཚོར་བྱུང་སོང་། དཔེར་ན་ཆ་བཞག་ན། བོད་ནང་ལ་ཡ་བོད་མི་ཚོ་ལ་ཡ་ད་བཙན་བྱོལ་ནང་ལ་ཡ་ག་རེ་བྱུང་གི་ཡོད་མེད་དང་གནས་ཚུལ་ག་རེ་བྱུང་གི་ཡོད་མེད། རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་ག་རེ་བཅར་གི་ཡོད་མེད། མང་ཆེ་བ་ཅིག་ང་ཚོ་གསར་ཁང་བརྒྱུད་ནས་ཡ་ཧ་གོ་གི་འདུག་དེ་འདྲ་སོང་ཙང་ད་གསར་འགོད་པ་དེ་བཙན་བྱོལ་ནང་གི་ང་ཚོ་གསར་འགོད་པ་དེ་བོད་ཕྱི་ནང་གཉིས་ཀྱི་ནང་ལ་ཡ་ཟམ་པ་ལྟ་བུ་ཅིག་ལ་ཡ་ངས་དེ་ནས་ཚོར་བ་དེ་འདྲ་འདྲ་བོ་ཞིག་སླེབས་སོང་། ལྷག་པར་དུ་བོད་ནང་ལ་ཡ་སོ་སོ་དོ་སྣང་བྱེད་ཡ་གསར་འགོད་པ་ཅིག་ཡིན་ན་བོད་ནང་ལ་ཡ་གནས་ཚུལ་མཁོ་སྒྲུབ་བྱས་ཏེ་བོད་ནང་ལ་དོ་སྣང་བྱས་ཏེ་སྔར་ལས་ལྷག་པ་ནས་དོ་སྣང་ཡག་པ་དང་དོ་སྣང་མང་བ་སླེབས་ཀྱི་འདུག་ཞུ་ཡ་ཡིན། ལགས་སོ། སྐལ་བཟང་ལགས། ང་རང་འདྲ་བོ་ཆ་བཞག་པ་ཡིན་ན་ཅིག་གསར་འགོད་རིག་པའི་ཐོག་ལ་ཆེད་སྦྱོང་བྱས་བཞག་པ་ཡིན་ན་དེ་འདྲ་ཁྱོན་ནས་མེད། ཨ་ནི་ཅིག་ད་ང་རང་སློབ་གྲྭ་ནང་ཡོད་དུས་ནས་ཅིག་ད་བོད་ཡིག་དང་དབྱིན་ཇི་ད་སྐད་ཡིག་གཉིས་འདྲ་བོ་ཟིག་གི་སྒང་ལ་སོ་སོ་གི་ཅིག་གང་ཐུབ་ཐུབ་ཀྱི་འབད་བརྩོན་འདྲ་བོ་བྱས་དེ་འདྲ་ཅིག་ཡིན། ཨ་ནི་དེ་ཅིག་ལ་ཅིག་ད་སོ་སོ་ལ་ཅིག་རྐྱེན་མང་པོ་ཞིག་དབང་གིས་ད་ཅིག་ཕྱི་ལོགས་ལ་ཐོན་ནས་ཨ་ནི་ད་ཅིག་རྡ་རམ་ས་ལ་ཨ་ནི་ཅིག་ལས་ཀ་བྱེད་འགོ་བརྩམས་པ་ཡིན། ད་རྡ་རམ་ས་ལ་ལས་ཀ་བྱེད་པའི་ཁྲོད་ནས་ཅིག་ད་ཚགས་པར་མང་པོ་ཞིག་ནང་ལས་ཀ་བྱེད་མྱོང་ཡོད། ཨ་ནི་ཅིག་དམིགས་བསལ་གྱི་ད་ནོར་གླིང་འདི་བ་ལ་ད་ང་རང་ལ་ཅིག་འདི་འདྲའི་ཅིག་བཅར་འདྲི་བ་ཁ་ལོ་དྲི་བ་དྲིས་མཁན་Humans of New York ལ་ཅིག་འདུག་ང་ཚོ། དེ་འདྲའི་ནང་ཞིག་གི་ནོར་གླིང་ག་གི་ཨ་ནི་ནོར་གླིང་གི་མི་ལ་ཅིག་དེ་འདྲའི་གླེང་སྟངས་ཅིག་ཡོད་རེད། ད་དེ་འདྲའི་ནང་ལ་ཨ་ནི་ང་རང་གི་ཅིག་ཐོག་མ་དེ་ལ་ཨ་ནི་ཅིག་ད་གསར་འགོད་པ་ཟེར་དགོས་རེད། ད་ཅིག་བཅར་འདྲི་བྱེད་མཁན་གི་ཅིག་ལས་ཀ་འདྲ་བོ་ཅིག་བྱས། ཨ་ནི་དེ་དང་མཉམ་དུ་ཅིག་ད་མི་མང་པོ་ཅིག་གི་གནས་ཚུལ་ལ་སྐད་ཆ་བཤད་སྟངས་དང་ཨ་ནི་ཁོ་ཚོ་གི་གནས་ཚུལ་དེ་ཚོ་ཕར་སྤྱི་ཚོགས་བརྒྱུད་ལམ་ལ་བཀྲམ། དེ་འདྲ་བྱེད་དུས་ཙམ་པ་ཅིག་རང་ཤུགས་ཀྱིས་ཅིག་དེ་ལ་ཅིག་མི་མང་གི་ཚུར་ཅིག་ད་དབྱིན་ཇི་སྐད་མ་སོང་ན་ཚོ་ཀོ་མེན་ཊི་ལབ་རེད་བ། དེ་འདྲའི་འདྲ་བོ་སྤྲད་ཡོང་དུས་ང་རང་ལ་རང་ཤུགས་ཀྱིས་ཅིག་ཨ་ལས་ཅིག་འདི་འདྲས་བྱེད་ཐུབ་ན་ཡག་པོ་འདུག་བསམ་ཡ་འདྲ་བོ་དེ་འདྲས་ཚོར་སོང་ར། དེ་ཞིག་ལ་ཨ་ནི་ཅིག་ད་ང་ཚོ་ད་ལྟ་དུས་བབ་ནང་ལ་ཅིག་ད་དེ་འདྲས་ཀྱི་ས་མིག་སྟོང་པ་འདུག་ཟེར་གི་འདུག་ར། ཨ་ནི་དེ་ནི་ང་ད་ག་རང་ཁ་ཐུག་དུས་བབ་ནང་འཛུལ་བ་ཡིན། ད་དུས་བབ་ནང་འཛུལ་ནས་གཞི་ནས་ད་ང་ཅིག་གསར་འགོད་པ་ཟེར་ཡ་གི་ཁ་ལོ་ད་ཅིག་ཟེར་ཡ་གི་མི་འདི་ལ་ཅིག་དམིགས་བསལ་གི་འགན་ལྗིད་མོ་ཞིག་ད་ཁོ་ཅིག་མི་ད་ག་གི་ཅིག་མི་གཞན་དང་མ་མཚུངས་པའི་ཅིག་འགན་ཞིག་ཡོད་པ་ང་རང་གིས་མཐོང་གི་འདུག་ར། ད་ང་ཚོ་བཙན་བྱོལ་ནང་གི་གསར་འགོད་པ་ཚོ་ལ་ཆ་བཞག་པ་ཡིན་ན། ང་ཚོ་གི་ཅིག་ང་ཚོ་ལ་རྒྱལ་ཁབ་ཡོད་མ་རེད། ང་ཚོ་ལ་མི་རིགས་ཡོད་མ་རེད། ང་ཚོ་སྐྱབས་བཅོལ་བའི་གསར་འགོད་པ་ཞིག་རེད་བ། སྐྱབས་བཅོལ་བའི་གསར་འགོད་པ་ཞིག་ཡིན་དུས། རྒྱལ་སྤྱིའི་ནང་ལ་གསར་འགོད་པ་མང་པོ་ཡོད་རེད། ཁོ་ཚོ་ལ་ཅིག་མཐུན་རྐྱེན་དང་ད་ཕྱོགས་གང་ཐད་ནས་ཐུབ་པའི་དེ་ང་ཚོ་ལས་རྒྱལ་སྤྱི་གཏམ་རྒྱུད་ཀྱི་ཡག་ཡོད་རེད། ཡིན་ན་ཡང་ང་ཚོ་གི་དཀའ་ལས་རྒྱག་ག་དེ་དཔེ་དེ་ཁོ་ཚོ་ལས་ལྷག་གི་ང་ཚོ་དཀའ་ལས་རྒྱག་དགོས་ཡ་གི་ཅིག་གནས་སྟངས་དེ་འདྲ་ཞིག་ཆགས་འདུག་བསམ་འདུག་དེ་འདྲ་སོང་ཙང་ཅིག་ད་ང་རང་གསར་འགྱུར་ལས་རིགས་ལ་དབྱིངས་ཞུགས་ཡ་དེ་ཅིག་ང་རང་རང་གི་ད་སྤྱི་ཚོགས་ནང་ཡོང་ནས་ཅིག་སོ་སོ་གི་ཅིག་ཚགས་པར་འདྲ་མིན་ནང་ལས་ཀ་བྱེད་པ་གི་ཁྲོད་ནས་ཅིག་ད་ལས་རིགས་དང་འབྲེལ་བ་དེ་འདྲའི་སྒང་ནས་ཅིག་ཨ་ནི་གསར་འགྱུར་ལས་རིགས་ལ་ཞུགས་ཡ་གི་འདོད་པ་འདྲ་བོ་དེ་འདྲས་ཅིག་སླེབས་སོང་ལགས། ལགས་སོ། ཐོག་མ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཡང་གསར་འགྱུར་གྱི་ དེ་སློབ་སྦྱོང་ག་བྱེད་མཁན་དེ་འདྲ་མིན། ཡིན་ན་ནམ་རྒྱུན་ནས་ཅིག་བྲིས་ཡ་དགའ་བོ་དང་ཨ་ནི་དེ་འདྲ་འགྲོ་ཡོད། ཨ་ནི་དེ་རྗེས་ལ་ང་འཛིན་གྲྭ་12་ཐོན་དུས་ནས་ཨ་ནི་རྒྱལ་སྤྱི་བོད་ཀྱི་ཆ་འཕྲིན་ལ་དང་བླངས་ཀྱིས་ལས་ཀ་བྱེད་དེ་ཡིན་ད་ལྟ་བར་དུ། དེ་རྗེས་ལ་ད་ད་ལོ་དངོས་སུ་ང་ལས་ཀ་བྱེད་ཀྱི་ལོ་1་ཅིག་འགྲོ་གི་ཡོད་མ་རེད། ཨ་ནི་དངོས་སུ་ལས་ཀ་ཞུགས་སྐབས་སུ་ཨ་ནི་ག་རེ་དཀའ་ངལ་འགྲོ་ལབ་དགོས་རེད། ད་དེ་སི་བྲིས་སྟངས་དང་གསར་འགྱུར་ཁོ་རང་ཁོ་རང་འགྲོ་སྟངས་ཅིག་ཡོད་ར། ཚིག་གི་འགའ་འགྲོ་སྟངས་དང་དེ་ཚང་མ་ཏོག་ཙམ་དཀའ་ངལ་འགྲོ་བྲལ། གཞན་པ་སྤྱིར་བཏང་ནས་འགྲིག་ཤག་ཨ་ནི་གསར་འགྱུར་དེ་ད་ལས་ཀ་བྱེད་དགོས་རྒྱུ་མཚན་འདྲ་བོ་གཅིག་གཅིག་ནས་བྲིས་ཡ་དགའ་བོ་བྱེད། གཉིས་ནས་ག་རེ་ཟ། ང་ཚོ་གསར་འགྱུར་ཅིག་བྲིས་ན་མི་མང་པོ་ཅིག་ཕན་ཐོགས་འགྲོ། གོ་རྟོགས་མང་པོ་ཅིག་སྤྲད་འགྲོ་གི་རེད། ཨ་ནི་ང་ཚོ་ད་བཙན་བྱོལ་བ་ཡིན་པ་ཅིག་ཆ་ནས་ག་རེ་ཟེར། བོད་ནང་གི་གནས་སྟངས་དེ་ཤུགས་ཁྱབ་བསྒྲགས་བྱེད་དགོས་དཔེ་གལ་ཆེན་པོ། དེ་ནང་ནས་ང་ཚོ་ད་བོད་པ་ལ་བོད་པ་མི་མང་ལ་ཆ་བཞག་པ་ན་ནི་རྒྱལ་སྤྱིའི་གསར་འགྱུར་དེ་ཚོ་ཚུར་སྤེལ་ཡ་ད། ཨ་ནི་ཡང་བོད་ག་རེ་ཟེར། ཕྱི་རྒྱལ་དེ་ཚོ་ལ་ད་ང་ཚོ་བོད་དོན་རྒྱབ་སྐྱོར་རག་དགོས་ར། ཕྱི་རྒྱལ་དེ་ཚོ་ལ་ཡང་དབྱིན་ཇིའི་ནང་ནས་ང་ཚོ་བོད་དོན་དེ་ཕ་གིར་གལ་ཆེན་པོ་དཔེ་མཐོང་གི་འདུག་ད་བྱས་ནས་ད་ཉེ་ཆར་ཐོག་ནས་ད་དེ་འདྲ་འདྲ་བོ་ཅིག་ཤུགས་འགྲོ་རྒྱུ། ཨ་ནི་རྗེས་ལ་ཡང་མི་མང་པོས་ཀློག་ཡ་འདྲ་བོ་དེ་འདྲ་མཐོང་ར། ཨ་ནི་སེམས་ཤུགས་འདྲ་བོ་ཕར་ཨ་ནི་དེ་ཕན་ཐོགས་འདུག་བསམ་ཡ་ཅིག་ཨ་ནི་འཕྲོད་བསྟེན་སྒང་ནས་ཡིན་ན་ད་ག་རེ་སྒང་ནས་གོ་རྟོགས་སྤེལ་ཡ་འདྲ་བོ་དེ་སྒང་ནས་ཨ་ནི་གསར་འགྱུར་སྒང་ནས་ཡག་པོ་སྤེལ་ཐུབ་འདུག་བསམ་གི་འདུག་ང་གསར་འགོད་པ་བྱེད་དགོས་རྒྱུ་མཚན་གཙོ་བོ་ལ་ནི་ད་གཉིས་རང་ཡོད་ར། གཅིག་དེ་དང་པོ་དེ་སོ་སོ་དབྱིངས་རང་བྱས། གཉིས་དེ་ཡང་གལ་སྲིད་གསར་འགོད་པ་བྱས་པ་ཡིན་ན་ཡང་སོ་སོ་ཡང་ཡར་རྒྱས་འགྲོ་ཡ་ལ་དཔེ་གོ་སྐབས་ཡག་པོ་འདུག་འོ་ད་འདི་གཉིས་རང་ཡིན་ང་ད། ལགས་སོ། ད་འདི་ནས་ད་རྣམ་པ་ཚོ་ཚང་མ་ང་རང་གཙོས་པའི་ང་ཚང་མ་གསར་འགོད་པ་ཞིག་ཆགས་ཀྱི་ཆ་བཙན་བྱོལ་ནང་ལོགས་ཀྱི་གསར་འགོད་པ་ཞིག་ཆགས་ཀྱི་ཡོད་རེད། རྩ་བའི་གསར་འགོད་རང་དབང་ཞུ་ཡས་འདི་ཅིག་གལ་འགངས་ཆེ་ལོས་ཅིག་ལ་ངོས་འཛིན་གནང་གི་ཡོད་པས། སྐལ་བཟང་ལགས་ནས་ངོས་འཛིན་གནང་བཞག་ན་རང་། ད་ལྟ་ང་ཚོ་འཛམ་གླིང་ནང་ཡོད་མི་ཚང་མ་ལ་འགྲོ་བ་མིའི་ཐོབ་ཐང་དགོས་ཡོད་ལབ་པ་ར། དེ་ནང་བཞིན་གསར་འགོད་པ་ཚང་མ་ལ་ཡང་གསར་འགོད་རང་དབང་དགོས་ཡ་དེ་ཡང་གལ་ཆེན་པོ་རེད་བསམ་གྱི་འདུག་ད་གསར་འགོད་རང་དབང་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ག་རེ་བྱས་ན་མི་མང་ཚོ་ལ་དེ་གསར་འགྱུར་དངོས་གནས་ཅིག་དང་གསར་འགྱུར་དྲང་བདེན་ཅིག་རག་དགོས་ན་གསར་འགོད་པ་བརྒྱུད་ནས་རག་ཐུབ་འདུག་བསམ། ད་བྱས་ནས་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ཡོད་དེ་ཨ་ནི་ཚང་མ་ལ་གསར་འགོད་རང་དབང་ཡག་པོ་ཡོད་རེད་བསམ་གྱི་འདུག་ཡ། ད་བོད་ནང་ཡིན་ན་དེ་འདྲ་ཡོད་མ། ད་བྱས་ནས་ང་རང་ཚོས་ཨ་ནི་གསར་འགོད་རང་དབང་དེ་ཨ་ནི་བེད་སྤྱོད་བཏང་རྗེས་ཨ་ནི་མི་ཚང་མ་ལ་ཨ་ནི་གསར་འགྱུར་ཡག་པོ་ཅིག་དང་གསར་འགྱུར་དྲང་བདེན་ཅིག་ཨ་ནི་དེ་མཁོ་སྤྲོད་བྱེད་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ད་དེ་གི་བརྒྱུད་རིམ་འདྲ་བོ་བཤད་ན་ད་ཅིག་ངོ་མ་ཅིག་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཅིག་འགྲོ་བ་མིའི་ཐོབ་ཐང་ཟེར་ཡ་དེ་གི་འགོ་བཙུགས་པ་ནས་གསར་འགོད་རང་དབང་ཟེར་ཡ་དེ་རང་བཞིན་གྱི་འགྲོ་བ་མིའི་ཐོབ་ཐང་དང་ཁོ་འབྲེལ་ཡོད་ཅིག་ཆགས་བསྡད་པ་དེ་ཙམ་པ་འགྲོ་བ་མི་གཅིག་ལ་ཐོབ་ཐང་དགོས་པ་ནང་བཞིན་གསར་འགོད་རང་དབང་དེ་དགོས་ཀྱི་འདུག་བསམ་གྱི་འདུག་ར་བ། དེ་འདྲ་སོང་ཙང་ཨ་ནི་ཅིག་གསར་འགོད་རང་དབང་ཟེར་ཧང་སང་ཧང་སང་གལ་ཆེན་པོ་རེད་ཤག་ད་དམིགས་བསལ་གྱི་ང་ཚོ་བོད་པ་ལ་ཆ་འདྲ་བོ་བཞག་པ་ཡིན་ན་ད་ཨ་ནི་ཁྱེད་རང་ཨ་ནི་བོད་ནང་གི་གསར་འགོད་པ་ཞིག་གིས་ཨ་ནི་ང་ཚོ་ཁ་སང་ཨ་ནི་རྒྱལ་སྤྱིའི་གསར་འགོད་རང་དབང་ཉིན་མོ་ལ་ཅིག་བོད་ནང་གི་བོད་པ་གི་གསར་འགོད་པ་དེ་ཚོ་གི་གནས་བབ་ག་འདྲ་ཡོད་པ་སྒང་ལ་མོ་རང་གི་ཅིག་དངོས་སུ་མོ་རང་རང་གི་མྱོང་ཚོར་བཤད་ཡོང་དུས་ཙམ་པ་ཧང་སང་ཡ་ཐབས་སྐྱོ་དགོས་ཡ་དང་ཧང་སང་ཡ་ཅིག་གཏམ་ཆེས་གཏམ་གྲོགས་ལ་ཡོང་རྒྱུ་གི་དེ་འདྲ་གི་གནས་སྟངས་ཤིག་ཆགས་ཀྱི་འདུག་བ། བོད་ནང་གི་དེ་ཚོ་ཡིན་ན། ད་དེ་འདྲ་སོང་ཙང་ཅིག་ང་ཚོ་བཙན་བྱོལ་ནང་ན་ཡིན་ན་ལས་ཅིག་ད་ང་ཚོ་བཙན་བྱོལ་ནང་གི་གསར་འགོད་རང་དབང་དེ་ཡང་ང་ཚོ་རང་དབང་ལུང་པའི་ནང་ཡོད་པ་ནང་བཞིན་གྱི་ཅིག་དེ་ཅིག་མི་སྒེར་ར་ཅིག་དང་ཅིག་ད་ཁ་ལོ་རེད། སྐུ་དྲག་མི་དྲག་ཟེར་ན་མི་འདུག་ད་ཅིག་མཐོ་རིམ་དཔོན་པོ་དེ་ཚོ་གི་ཅིག་ད་ང་དཔོན་པོ་ཡིན་ངའི་སྒང་ལ་ཉན་དགོས་ཟེར་འགྲོ་དེ་འདྲའི་གི་ཅིག་དྲག་གནོན་འོག་ལ་མ་འགྲོ་བ་ཅིག་དེ་འདྲའི་གི་འགྲོ་བ་ཡིན་ན་ངས་དེ་དཔེ་ཁྱབ་ཆུང་གི་གནས་སྟངས་འགྲོ་དང་ང་ཚོ་བཙན་བྱོལ་སྤྱི་ཚོགས་ཁོ་རང་དཔེ་དེ་སྐྱབས་བཅོལ་བ་དང་མི་རིགས་མེད་པ་ཞིག་ཡིན་པ་དེ་འདྲ་ཞིག་འོག་ནས་དེ་འདྲའི་དྲག་གནོན་གསར་འགོད་རང་དབང་འདི་ཡ་ཅིག་སྐུ་གཟུགས་དག་པོ་དེ་འདྲའི་འགྲོ་ཆགས་པས་ན་དཔེ་ཐབས་སྐྱོ་ནོ་མཐོང་གི་འདུག་ར། དེ་འདྲ་སོང་ཙང་གསར་འགོད་རང་དབང་ཟེར་ཡ་དེ་མི་ཟིག་ཡིན་པའི་གཞུག་གུ་ལ་ཅིག་དམར་འབྱོར་རང་ཁ་ལོ་ད་འགྲོ་འདུག་སྤྱོད་གསུམ་གྱི་རང་དབང་དེ་དང་པོ་ནས་ཡོད་ར་བ། ང་ཚོ་ལ་དེ་ཡོད་པ་ནང་བཞིན་གསར་འགོད་རང་དབང་ཟེར་ཡ་དེ་ད་ག་རང་དགོས་ཀྱི་འདུག་བསམ་གྱི་ཡོད་ར། དེ་འདྲ་སོང་ཙང་དེ་ཧང་སང་གལ་ཆེན་པོ་མཐོང་གི་འདུག་ལགས་སོ། བྱས་ཙང་གསར་འགོད་རང་དབང་དེ་རྩ་བའི་ཆ་ནས་འགྲོ་བ་མིའི་ཐོབ་ཐང་དང་ཐད་ཀར་འབྲེལ་བ་ཆགས་བསྡད་ཡོད་དོ། གལ་ཏེ་གསར་འགོད་རང་དབང་ཅིག་རྒྱལ་ཁབ་དེ་ན་ཡང་དག་པ་ཅིག་ཡོད་པ་ཡིན་ན། ཨ་ནི་དེའི་ནང་ལོགས་ལ་ཡ་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་སྨྲ་བརྗོད་རང་དབང་དང་ཆོས་དད་རང་དབང་སྐད་ཡིག་གི་རང་དབང་ཚང་མ་ཡོད་པ་གསལ་པོ་ཞེ་དྲག་རེད། དཔེར་ན་ཆ་བཞག་ན་ད་རྒྱ་ནག་ལྟ་བུ་ཆ་མཚོན་པ་ཡིན་ན་ད་ལོ་ཨ་ནི་ག་རེ་ཟེར་རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཟེར་བ་དེ་འདྲ་Reporters Without Borders ཟེར་ནས་ཁོ་རང་ཚོ་གི་སྙན་ཐོ་ཞིག་བཏོན་འདུག་སྙན་ཐོ་དེའི་ནང་ལ་ཡ་རྒྱལ་ཁབ་180་ཞིག་བཏོན་ཤག་རྒྱལ་ཁབ་180་དེའི་ནང་ལ་ཡ་ཆེས་སྡུག་ཤོས་རྒྱལ་ཁབ་བཞི་བཏོན་ཤག་བཞི་དེའི་ནང་ལ་ཡ་ནོར་ཐི་ཀོ་རི་ཡ་དང་ཨ་ནི་རྒྱ་ནག་བཏོན་བསྡད་ཤག་ད་དེ་གསལ་པོ་ག་རེ་སྟོན་གྱི་ཡོད་རེད་ཟེར་ན། རྒྱ་ནག་འོག་ལ་ཡ་ད་ཡོད་པའི་ད་གྲངས་ཉུང་མི་རིགས་ད་ག་རེ་ཡོད་ནི་ནང་ལོགས་ལ་ཡ་གསར་འགོད་རང་དབང་མེད་པ་ད་གསལ་པོ་གསལ་རྐྱང་ཞེ་པོ་ཞིག་སྟོན་གྱི་ཡོད་རེད། ལྷག་པར་དུ་བོད་ནང་ལོགས་ཡ་དཔེར་ན་ཆ་བཞག་ན། ད་ལོ་ནི་ཨ་རི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ནི་སྙན་ཐོ་ཐེངས་20་པ་དེའི་ནང་ལོགས་ཡ་ཨ་ནི་བོད་མི་ལ་རང་དབང་མེད་པ་དང་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཨ་ནི་རྒྱ་ནག་གི་ག་རེ་ཟེར་དགོས་རེད། བཙོན་འཇུག་བྱས་པ་དང་ད་ག་ནང་བཞིན་གྱི་ཨ་ནི་བོད་ཀྱི་ནི་སྐད་ཡིག་འཐབ་རྩོད་པ། བཀྲ་ཤིས་དབང་ཕྱུག་ལགས་ཡ་ལོ་5་ལ་ཡ་ད་ག་རེ་ཟེར་བ་རེད། བཙོན་འཇུག་བྱས་པ་དེ་ཚོ་ཚང་མ་གསལ་པོ་ཞེ་པོ་ཅིག་སྟོན་དུས་ཙམ་པ་ཡ་བོད་མི་གི་ཆོས་དད་རང་དབང་དང་ཨ་ནི་དེ་ཚོ་ཚང་མ་མེད་པ་གསལ་པོ་ཞེ་པོ་ཅིག་སྟོན་གྱི་རེད། དེ་འདྲས་ཡོད་དུས་ཙམ་པ་ཡ་གསར་འགོད་རང་དབང་དེ་ཡོད་པ་ཡིན་ན་དེ་འདྲས་ཚང་མ་ཡོང་གི་མ་རེད་ཅེས་ནི་ངས་དེ་ཐག་ཆོད་དུ་ཞུས་འདུག་དེ་འདྲས་ཡོད་དུས་ཙམ་པ་ཡ་གསར་འགོད་རང་དབང་དེ་ད་གང་ལྟར་གལ་ཆེ་ཤོས་ཅིག་ཆགས་བསྡད་རེད། འགྲོ་བ་མིའི་ཐོབ་ཐང་དང་དཔེར་ན་ཆ་བཞག་ན་དམངས་གཙོའི་རྒྱལ་ཁབ་ཅིག་ན་ཆ་མཚོན་པ་ཡིན་ན་གསར་འགོད་པ་ལབ་ཡ་དེ་གསར་འགོད་ལས་རིམ་དེ་ད་ང་ཚོས་ཀྱི་དམངས་གཙོའི་ཀ་བ་བཞི་ཡོད་པ་ནང་ནས་བཞི་པ་དེ་ནི་གསར་འགོད་རང་དབང་དེ་མཚོན་དགོས་ར། དེ་ཡིན་དུས་གསར་འགོད་རང་དབང་དེ་ཡོད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་བྱུང་། འགྲོ་བ་མིའི་ཐོབ་ཐང་དང་ག་རེ་གཞི་རྩ་ག་རེ་ཆ་ནས་ཡིན་ནའི། ལགས་སོ། ད་ལྟ་གོང་ལ་ཡ་སྐལ་བཟང་སྦྱིན་པ་ལགས་ཀྱིས་འདི་ཅིག་གསུངས་སོང་། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ན་གསར་འགོད་རང་དབང་དེ་ཅིག་དྲག་གནོན་འོག་ལ་ཚུད་ཀྱི་མེད་པ་དང་ཅིག་གུ་དོག་པོ་ད་དགོས་ཀྱི་ཡོད་མ་རེད་ཅིག་གསུངས་སོང་བ། ད་ཁྱེད་རང་ངོས་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་གསར་འགོད་རང་དབང་ཡོད་པ་ཅིག་ཟེར་གྱི་འདུག་གས། སྤྱིར་བཏང་ང་ཚོ་རང་དབང་ལུང་པའི་ནང་ཡོད་རེད། ཅིག་ད་དེའི་སྒང་ལ་ང་ཚོ་ལ་འགན་ཞིག་ང་ཚོ་ལ་དམིགས་ཡུལ་རྩ་དོན་དམིགས་ཡུལ་འདྲ་བོ་གཅིག་མ་ཞིག་ཡོད་མ་རེད། ང་ཚོ་གི་དམིགས་ཡུལ་དེ་མི་རིགས་ཀྱི་རྩ་དོན་གྱི་འཐབ་རྩོད་བྱེད་ཡ་དེ་རེད་བ། དེ་འདྲས་ཞིག་ཡིན་པའི་གཞུག་གུ་ལ་ཅིག་ང་ཚོ་གི་ཅིག་སྤྱི་ཚོགས་འདི་དང་ང་ཚོ་གི་ཅིག་ཁོར་ཡུག་འདི་ཧང་སང་ཡ་གི་ཅིག་ཁ་ལོ་རེད། ད་རྒྱུགས་ལབ་ན་ཚང་མ་ཕྱོགས་གཅིག་ལ་རྒྱུགས་ཐུབ་ཡ་གི་དེ་འདྲས་ཅིག་ད་དགོས་གི་འདུག་བསམ་གི་འདུག་ངའི་བསམ་པ་རེད་བ། ད་ངས་བཤད་མ་དགོས་པ་རེད། ད་ཅིག་སྤྱི་ཚོགས་ནང་ལ་ཅིག་ད་ཅིག་ཡིན་ཙམ་མིན་ཙམ་ཅིག་ཏོག་ཙམ་ཅིག་འཁྲུག་ཆ་འདྲ་བོ་ཐེབས་གི་འདུག་བ། ད་འདི་ཚོ་གི་སྒང་ནས་བལྟས་པས་ན་ད་ཅིག་ཁ་ལོ་རེད། གསར་འགོད་པ་ཞིག་ལ་ཆ་བཞག་པས་ན་ལས་ཅིག་ད་གནས་ཚུལ་སྤེལ་དུས་ཙམ་པ་ད་ཅིག་གནས་ཚུལ་འདི་སྤེལ་ན་ཡང་ཅིག་འདི་མིན་འགྲོ་བསམ་ཡ་འདྲ་བོ་ཅིག་ད་དེ་འདྲའི་གི་བསམ་བློ་དེ་ང་གཅིག་པོ་རེད་བསམ་གི་མི་འདུག་ར། གསར་འགོད་པ་ཆ་ཚང་ལ་ཡོང་དགོས་པ་རེད་བསམ་གི་འདུག་ར། དེ་འདྲའི་ཅིག་ཡིན་པའི་དེ་འདྲའི་ཅིག་སླེབས་ཀྱི་ཡོད་ན་ནི་ངས་བསམ་ན་ཅིག་བཙན་བྱོལ་ནང་གི་གསར་འགོད་རང་དབང་ཟེར་ཡ་དེ་ཨ་ལས་ཅུང་ཙམ་ཟེར་ཏོག་ཙམ་ཅིག་མར་ཅིག་ཁ་ལོ་ད་ཅིག་ཏོག་ཙམ་ཉམས་ཆག་ཟེར་བ་རེད། ད་ཅིག་དེ་འདྲའི་གི་ཅིག་ཚོར་བ་ཅིག་སླེབས་འདུག་ར། ག་རེ་ཅིག་ལབ་ན་གསར་འགོད་པ་རང་དབང་ཟེར་ཡ་དེ་གསར་འགོད་རང་དབང་ཟེར་ན་ཅིག་གསར་འགོད་པ་ཞིག་ལ་ཅིག་སྤྱི་ཚོགས་དམངས་གཙོ་དང་རང་དབང་གི་སྤྱི་ཚོགས་ཡང་དག་པ་ཞིག་ཡོད་པ་ཡིན་ན་གསར་འགོད་པ་དེ་གི་གནས་ཚུལ་ག་རེ་བྱུང་བ་ད་དེ་རང་ཅིག་དཔེར་ན་འདུལ་བ་གི་སྤྱི་ཚོགས་ནང་ནས་མི་ཟིག་གི་སྐག་ས་རེ་སོགས་བྱས་པ་ཡིན་ན་གསར་འགོད་པ་ཞིག་ཧ་གོ་ཡིན་ན་ཁོ་ཁ་ཐུག་གཏོང་ཐུབ་དགོས་རེད། ད་ཡིན་ན་ད་ཅིག་ད་སྤྱི་ཚོགས་དེ་ཏོག་ཙམ་ཅིག་གུ་སུ་དག་པོ་འདྲ་བོ་ཅིག་ཡོད་ད་ཅིག་ཏོག་ཙམ་ཅིག་འཁྲུག་བསྡད་དུས་ཙམ་པ་ནི་ཅིག་གསར་འགོད་པ་འདི་ཚོ་ཡིན་ན་ལས་རང་བཞིན་གྱི་ཅིག་ད་དཔེ་དེ་ཐད་ཀར་གནོན་ཤུགས་མ་ཡིན་ན་ལས་ད་ཅིག་ཕྱོགས་འདྲ་མིན་ཟིག་ནས་ཅིག་གནོན་ཤུགས་འདྲ་བོ་སླེབས་དུས་ཙམ་པ་ཅིག་ད་ཁོ་གི་རང་བཞིན་གྱི་ཅིག་གསར་འགོད་པའི་གི་རང་དབང་ཟེར་ཡ་དང་ཁོ་རང་གི་མི་མང་ལ་གནས་ཚུལ་བཀྲམ་ཡ་རེད། མི་མང་གནས་ཚུལ་ཡར་སྤེལ་ཡ་རེད། ཅིག་དེ་ཚོ་ཚང་མ་ཏག་ཏག་ཞིག་འགྲོ་ཐུབ་དགོས་པ་མ་རེད་བསམ་འདུག་ར། དེ་མེད་པ་ལ་རྒྱུ་མཚན་ལ་བརྟེན་ནས་ང་ཚོའི་སྤྱི་ཚོགས་འདི་ཅིག་ཡང་དག་པོ་ཞིག་ཡོང་དགོས་པ་མ་རེད་བསམ་འདུག་ར། འོ་དེ་འདྲ་འདྲ་བོ་ཞིག་ཡིན། རྣམ་པ་ཚོ་ཚང་མ་གཅིག་སྐྱབས་བཅོལ་གྱི་གནས་སྟངས་འོག་ནས་བཙན་བྱོལ་ནང་ལོགས་ཀྱི་གསར་འགོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། རྩ་བའི་ད་གསར་འགོད་པ་གསུང་དུས་གསར་འགོད་པ་ཁོ་རང་ལ་ཡ་ལྟ་གྲུབ་ཅིག་ཡོད་རེད་བ། ཡིན་པ་ཡིན་ནའི་ད་ཅིག་ལྟ་གྲུབ་ཡོད་པ་ཡིན་ནའི་ཨ་ནི་ཡང་ཁག་ཅིག་གིས་ད་ཅིག་གསར་འགོད་པ་གསུང་དུས་ཡང་ཨིན་སྐད་ཐོག་ནས་ཞུས་ན་ང་ཚོའི་གི་ད་media activist ལ་ད་ཅིག་གསར་འགོད་ལས་འགུལ་བའི་ཐོག་ནས་ལྟ་ཕྱོགས་དེ་འདྲ་ཞིག་ཡོད་རེད། ཨ་ནི་རྣམ་པ་ཚོ་སོ་སོའི་ངོས་ནས་གསར་འགོད་པ་ག་འདྲ་ཅིག་ལ་ཡང་ངོས་འཛིན་གནང་གི་ཡོད་ན། ད་ང་ཚོ་ཚང་མ་བཙན་བྱོལ་བ་ཅིག་ཆགས་ནས་ཨ་ནི་ཁོ་ཚོ་གསུངས་ནང་བཞིན་རེད། ང་ཚོ་ཨ་ནི་འགན་ཆེན་པོ་ཞིག་ཡོད་རེད་བསམ་གྱི་འདུག་ར། ཨ་ནི་ང་རང་ལ་ཆ་བཞག་པ་ཡིན་ན་ད་སྤྱིར་བཏང་གི་གནས་ཚུལ་རྒྱལ་སྤྱི་གི་གནས་ཚུལ་དེ་ད་བོད་ཡིག་སྒང་བྲིས་ན་རྒྱལ་སྤྱི་གི་གནས་ཚུལ་དེ་ཨ་ནི་བཙན་བྱོལ་ཡོད་པའི་བོད་མི་མང་དང་དེ་ཚོ་ལ་ཨ་ནི་ག་རེ། ཁོ་ཚོ་གོ་རྟོགས་སྤེལ་ཡ་ཅིག་དང་ཨ་ནི་འཕྲོད་བསྟེན་དང་དེ་ཚོ་སྒང་ལ་ཨ་ནི་གོ་རྟོགས་སྤེལ་ཡ་ཅིག་ཨ་ནི་དེ་འདྲ་འདྲ་བོ་ཅིག་ཆགས། ངས་བསམ་བཏང་ན་སྤྱིར་བཏང་ནས་གསར་འགོད་པ་དེ་ཕྱོགས་གཅིག་ནས་ཡང་ལས་འགུལ་བ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ག་རེ་ཟེར་ན། གསར་འགོད་པ་སྒེར་གཅིག་གིས་སོ་སོ་ཡི་ཡང་སྤྱི་ཚོགས་ཀྱི་གནས་ཚུལ་དང་འདི་མང་པོ་ཅིག་ལ་ད་ཡང་ཚོར་བ་ཤུགས་ཆེན་པོ་ཡོད་ན་འདི་མི་མང་ཡང་ཧ་གོ་ཡ་གལ་ཆེན་པོ་རེད་འདུག་བསམ་ན་ཡང་འདི་ལ་དཔག་པའི་ཡང་འདི་གནས་ཚུལ་མང་པོ་ཞིག་འདི་ཚོ་རང་བྲིས་ཀྱི་རེད་བ། གཅིག་ལས་འགུལ་བ་རང་ཆགས་རེད། ལས་འགུལ་བ་ཆགས་རེད་བསམ་གྱི་འདུག་ཡང་ཕྱོགས་གཅིག་ནས་ཡང་གནས་ཚུལ་ག་རེ་ཡིན་པ་འདི་ཡང་སྤྱིར་བཏང་ནས་གཞུང་ག་ཅིག་གནས་ཚུལ་ཡིན་ན་རེད་ཅིག་ཡོད་ར། དེ་ཚོ་རང་བྲིས་ཡ་ཡང་འདི་རང་མང་པ་བས་ཅིག་འདུག་མ་ངས་བསམ་པ་གསར་འགོད་པ་ལ་ཡང་ཕྱོགས་གཉིས་ཡོད་རེད་བསམ་གྱི་འདུག་གཅིག་ད་ང་ཚོ་བོད་པ་གི་གསར་འགོད་པ་ཞིག་ཡིན་ན་ངས་བསམ་ན་ཅིག་རང་བཞིན་གྱི་ཅིག་ང་ཚོ་ག་ལབ་རེད། ཨེག་ཊི་བི་སི་ཊི་ལབ་ད་ལས་འགུལ་བ། ལས་འགུལ་བ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ག་ཞིག་ལབ་ན། ད་ཡང་ང་ཚོ་གི་ཅིག་མི་རིགས་ཀྱི་གནས་སྟངས་ཀྱི་ཐོག་ནས་རང་བཞིན་དེ་ཆགས་འགྲོ་གི་འདུག་བསམ་འདུག་ར། ང་རང་འདྲ་བོ་ཆ་བཞག་པ་ཡིན་ན་ཅིག་ད་སྤྱིར་བཏང་གི་གསར་འགོད་པ་ཟིག་ཡིན་པ་གང་ཞིག་ལ་གསར་འགོད་པ་ཞིག་ཡིན་ན་ད་ཁོ་རང་ལ་ཚང་དགོས་ཡ་གི་ཆ་རྐྱེན་མང་པོ་ཅིག་ཡོད་རེད་བ། དེ་གཞི་བཞག་པའི་ཐོག་ནས་ད་ང་རང་ཡིན་ན་ལས་རྦད་དེ་ག་ལབ་རེད། མི་རིགས་ཀྱི་འཐབ་རྩོད་ཟེར་ཡ་དེ་ག་དུས་ཡིན་ན་སེམས་ནང་བཅངས་ནས་གསར་འགྱུར་ག་རེ་བྲིས་ཡོད་ན་དེ་སྒང་ལ་ཤུགས་འདྲ་བོ་ཆེ་འདོན་གི་ཡོད། དཔེར་ན་ཅིག་གསར་འགྱུར་འདྲ་བོ་ཟེར་ན་ལས་ད་ད་ག་རང་རེད། ང་ཚོ་མང་ཆེ་བ་གསར་ཁང་ཚང་མ་གཅིག་པ་རེད་བ། ད་གཅིག་པ་འདྲ་བོ་ལབ་ན་ད་འདྲ་བོ་འདྲ་བོ་ལབ་དགོས་རེད། ད་ཅིག་གསར་འགྱུར་འདྲ་བོ་ཡིན་ན་ལས་དང་པོ་གལ་ཆེ་ཤོས་དེ་བོད་ནང་གི་གསར་འགྱུར། ད་ང་ཚོ་ཕ་ས་ཕ་ཡུལ་དེ་ཨ་ནི་རྒྱ་ནག་གིས་འཛིན་བཟུང་བྱས་ཡོད་པ་དང་དེ་ཚོ་གལ་ཆེན་པོ་བརྩི་ཡ་དང་། དེ་གཞུག་ལ་ཨ་ནི་ཅིག་ད་རྒྱ་ནག་གི་གནས་སྟངས། རྒྱ་ནག་གི་ཨ་ནི་འགྱུར་བ་ག་རེ་འགྲོ་གི་འདུག་དེ་བརྒྱུད་ནས་ང་ཚོ་བོད་པ་ལ་ལམ་ཁ་ག་རེ་འདུག་ཟེར་ཡ་འདྲ་བོ་དང་། ད་བོད་ནང་གི་གནས་ཚུལ་དེ་ཚོ་རྒྱལ་སྤྱིའི་སྒང་ལ་སྐྱེལ་ཡ་དང་། དེ་འདྲ་བྱས་འདི་རང་བཞིན་གྱི་ཅིག་ང་ཚོ་གི་མི་རིགས་ཀྱི་འཐབ་རྩོད་ཀྱི་ཐོག་ནས་བཤད་པ་ཡིན་ན་ང་ཚོ་རང་བཞིན་གྱི་ཅིག་ཁ་ལོ་རེ་ལས་འགུལ་བ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ར། གསར་འགོད་པ་ཡིན་ན་ལས་འགུལ་བ་ཅིག་ཡིན་པ་གང་ཞིག་ལ་ང་ཚོ་བོད་པའི་གསར་འགོད་པ་ཞིག་ནི་འཐབ་རྩོད་པ་ཞིག་རེད་བསམ་གྱི་འདུག་སྙམ་འདུག་གང་ཡིན་ཟེར་ན། བཙན་བྱོལ་ནང་ལ་ཡ་ཡོད་རྒྱུ་གསར་འགོད་པ་ཚང་མས་ཀྱི་ཨང་དང་པོ་དེ་བོད་ནང་གི་གནས་སྟངས་དེ་རྒྱལ་སྤྱི་བོད་ནང་གི་དངོས་ཡོད་གནས་སྟངས་དེ་ད། གསར་འགོད་པ་ཅིག་ཡིན་པའི་ཆ་ནས་དབྱིན་སྐད་ཐོག་ནས་ཞུས་ན་unbiased དགོས་ར། དབྱེ་བ་མེད་པའི་ཐོག་ནས། ཨ་ནི་བོད་ནང་དངོས་ཡོད་གནས་སྟངས་དེ་དངོས་ཡོད་གནས་སྟངས་རང་རེད། རྒྱ་ནག་འོག་ལ་ཡ་ཨ་ནི་བོད་མིའི་ཆོས་དད་རང་དབང་དང་སྐད་ཡིག་ཐོབ་ཐང་མེད་པ་དང་། ད་བོད་མི་ཚོ་གི་རང་དབང་དེ་རྒྱ་ནག་གིས་བཙན་འཕྲོག་བྱས་པ་དེ་རྒྱལ་སྤྱིའི་མི་མང་ལ་ཡ་གསལ་བསྒྲགས་བྱས་ཏེ་མར་སྒྲོག་རྒྱག་བྱས་དང་མར་གསར་ཁང་ནས་མར་འགྲེམས་སྤེལ་བྱས་ཏེ་དེ་ཨང་དང་པོ་ཅིག་བརྩི་དུས་ག་དུས་ཡིན་ན་ང་རང་རང་བརྩི་གི་འདུག་ང་རང་ཚོ་གི་ཡང་ག་རེ་ཟེར་དགོས་རེད། གསར་འགོད་བཙན་བྱོལ་ནང་ལ་ཡོད་རྒྱུ་གི་གསར་ཁང་མང་ཆེ་བ་ཞིག་བརྩི་བསྡད་ཡོད་རེད། ད་ང་རང་སྒེར་ཐོག་ནས་བཤད་པ་ཡིན་ན་ང་རང་ད་གསར་ཁང་ནང་ཡ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནང་སླེབས་ནས་ཕལ་ཆེར་ཟླ་བ་ཁ་ཤས་ཤིག་ལ་འགྲོ་གི་མི་འདུག་ཡིན་ད་ལྟ་ད་གསར་འགོད་པ་ད་ག་རེ་ཟེར་དགོས་རེད། ཅིག་སྦྱངས་བསྡད་ནས་ད་སོ་སོ་གིས་ག་རེ་ག་རེ་བྱེད་དགོས་མེད། སྤྱིར་བཏང་ནས་ད་ལྟ་ང་ཚོའི་དེ་ནང་ལ་ཡ་ད་ང་རང་ཚོ་གི་སྒྲིག་འཛུགས་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲིག་འཛུགས་དེ་ནང་ལ་ཡ་ཨ་ནི་གསར་འགོད་པ་ད་ལོ་མང་པོ་ཉམས་མྱོང་ཡོད་རྒྱུ་དེ་འདྲ་རེད། ཁོ་ཚོ་འགྲམ་ནས་ཨ་ནི་སྦྱང་ཡ་ད་དེ་འདྲ་མང་པོ་ཞེ་པོ་ཞིག་འདུག་བསམ་གྱི་འདུག་ཨ་ནི་སོ་སོ་ག་ལེ་ག་ལེ་དེ་ག་ལ་ཡར་རྒྱས་བཏང་ཡ་ད་ཡར་རྒྱས་བཏང་བ་ཡིན་ན་སོ་སོ་ལ་ཡ་ད་ཡར་རྒྱས་འགྲོ་ཡ་གི་དེ་ནུས་པ་ཆེན་པོ་འདུག་བསམ་གྱི་འདུག་ཡ། ལགས་སེ། ད་ལྟ་བློ་བཟང་དགེ་ལེགས་ལགས་འདྲ་བོ་བྱས་ན་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཡ་ཕྱག་ལས་གནང་ད་ལྟ་ཟླ་བ་ཁ་ཤས་མ་གཏོགས་འགྲོ་གི་མེད་གསུངས་སོང་རེད་བ། ད་ཡིན་པ་ཡིན་ནའི་ད་ལྟ་བར་དུ་ཕྱག་ལས་གནང་བའི་གི་བརྒྱུད་རིམ་འདིའི་ནང་ལོགས་ལ་ཡ་ཁྱེད་རང་ངོས་ནས་སོ་སོའི་གི་ད་ཕྱག་ལས་དང་འབྲེལ་བའི་ཐོག་ནས་ཅིག་གདོང་ལེན་གནང་དགོས་ཅིག་ཆེ་ཤོས་ག་རེ་ག་རེ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ང་རང་སྒེར་ངོས་ནས་ག་རེ་ཟེར་དགོས་རེད་བཤད་པ་ཡིན་ན། ད་ལྟ་ང་རང་རྒྱབ་ལྗོངས་དེ་ལ་ཡ་གསར་འགོད་རིག་པའི་ཁར་སློབ་སྦྱོང་རྩ་བ་ནས་བྱས་ཡོད་མ་རེད། ཉམས་མྱོང་གང་ཡང་ཡོད་མ་རེད། གློ་བུར་ཐོལ་རྒྱག་འུ་ཅག་ལ་ཡིག་ཚད་ཅིག་བཏང་རྗེས་དེ་ནང་ལ་ཡ་སྒྲིག་འཛུགས་དེ་ནང་སླེབས་དུས་ཙམ་པ་ཡ་དང་པོ་དེ་ལ་ཡ་དཀའ་ངལ་འཕྲད་ཡིན་པ་དེ་གསལ་པོ་གསལ་རྐྱང་ཞེ་པོ་རེད། ང་ལ་ཡ་དཀའ་ངལ་འཕྲད་བྱུང་། ཨ་ནི་དཀའ་ངལ་འཕྲད་དེ་སོ་སོ་གདོང་ལེན་བྱས། ང་རང་ཆུང་ཆུང་སྐབས་ནས་ད་ཆུང་ཆུང་སྐབས་སུ་ནས་ཕ་མ་ཚང་མ་རི་རྒྱབ་ལ་བཞག་རྗེས་ཨ་ནི་ད་བཙན་བྱོལ་ལ་ཡ་སླེབས་རོ། ཨ་ནི་ད་ག་རེ་ནས་སོ་སོ་དཀའ་ངལ་ལ་གདོང་ལེན་བྱས་ཏེ་ནམ་རྒྱུན་ནས་གོམས་བསྡད་ཡོད་རེད་ཅེས། ཨ་ནི་ག་རེ་ཟེར་ད་ང་ཚོ་གསར་ཁང་ནང་ལ་ཡ་རྒན་པ་དེ་འདྲ་མང་པོ་རེད། ཁོ་ཚོ་འགྲམ་ནས་ཡ་སྦྱངས་བྱས། ད་ང་ཚོ་གསར་འགྱུར་བཀོད་སླེབས་དུས་ཙམ་པ་ཡ་ཡང་གསར་འགྱུར་བྲིས་པ་དང་ཡང་ང་ཚོ་རྩོམ་བྲིས་པ་ནི་ཕལ་ཆེར་གནས་ཚུལ་ལོགས་ཀ་རེད་དོ། གསར་འགྱུར་བྲིས་དུས་ཙམ་པ་ཡང་གསར་འགྱུར་གྱི་འགོ་བརྗོད་དེ་ད་དབྱིན་སྐད་ཐོག་ནས་ཞུས་པ་ན་ལིཌ་དེ་དང་པོ་བཞག་བྱས་དེ་ཡག་པོ་ཞིག་སྒྲིག་ཐུབ་པ་ཡིན་ན་ཨ་ནི་སྒྲོམ་གཞི་དེ་ག་ལེ་ག་ལེ་བཟོ་ཡ་ལ་ལས་སླ་པོ་ཞེ་པོ་ཅིག་འདུག་དེ་འདྲའི་སྐབས་ལ་ཡ་ད་དང་པོ་ལ་གསར་འགྱུར་བཟོ་དུས་ཙམ་པ་ཡ་དཀའ་ལས་ཞེ་པོ་ཅིག་འདུག་སོ་སོ། ཨ་ནི་ག་ལེ་ག་ལེ་ད་ད་མུ་མཐུད་ནས་སོ་སོ་ཡར་རྒྱས་བཏང་ཡ་མང་པོ་ཞེ་པོ་ཅིག་འདུག་བསམ་གྱི་འདུག་ལགས། ལགས་སོ། ད་ལྟ་རྒྱལ་སྲས་ལགས་འདྲ་བོ་ན་ད་ཕལ་ཆེར་བང་ཆེན་ནང་ཕྱག་ལས་གནང་ལོ་ཁ་ཤས་འགྲོ་གི་རེད་བ། བྱས་ཙང་ཁྱེད་རང་ངོས་ནས་ཡང་ད་ལྟ་བར་དུ་ཕྱག་ལས་གནང་བའི་གི་བརྒྱུད་རིམ་འདིའི་ནང་ལོགས་ལ་ཡ་གདོང་ལེན་གནང་དགོས་ཡ་གི་གནད་དོན་གཙོ་བོ་ག་རེ་འདྲ་བོ་ཞིག་གཟིགས་གནང་གི་འདུག་ང་འདྲ་བོ་ཆ་བཞག་ན་སྤྱིར་བཏང་ནས་བང་ཆེན་ད་ལྟ་ལས་ཀ་བྱས་ནས་ད་ཕལ་ཆེར་ལོ་4་མ་ཟིན་ཙམ་འགྲོ་གི་རེད། ང་ད་ལྟ་མ་ལས་ཀ་བྱས་ནས་སྤྱིར་བཏང་ནས་ངས་བོད་ནང་གི་གནས་ཚུལ་སྤྱིར་བཏང་ནས་ང་ཞེ་དྲག་བྲིས་ཀྱི་མེད། དེ་མ་བྲིས་ཡའི་རྒྱུ་མཚན་དེ་ཡང་སྤྱིར་བཏང་ནས་ག་རེ་ཡིན་ན་ནི་གཅིག་ནས། བོད་ནང་གི་གནས་ཚུལ་མང་པོ་ཅིག་དེ་བ་བཙན་བྱོལ་དུ་འབྱོར་ར་འབྱོར་གྱི་ཡོད་རེད་དེ། ཡིན་དེ་ཚོ་ཡང་དངོས་ཡོད་བདེན་པ་ཡིན་མིན་དེ་ཡང་ར་སྤྲོད་བྱེད་ཡ་ཁག་པོ་འདུག་དེ་བྲིས་ནས་མ་གལ་སྲིད་ཅིག་བྲིས་བཞག་ན་ཡང་དེ་རྗེས་ནས་ནོར་བ་ཡིན་ན་ཡང་མང་པོ་ཅིག་ལ་ཕོག་ཐུག་འགྲོ་རེད། གནོད་ཡོད་ཀྱི་ཡིན་རོ། དེ་ཡིན་ཙང་མ་ང་འགྲོ་ཡིན་ན་དཀའ་ལས་ཁག་ཤོས་འགྲོ་ད་འདི་རང་རེད། བོད་ནས་གནས་ཚུལ་ཞིག་ར་འདི་དངོས་ཡོད་ར་སྤྲོད་བྱེད་དཔེ་ཁག་པོ་འདུག་འོ་འདི་རང་དཀའ་ལས་ཁག་ཤོས་འགྲོ་ཞིག་མཐོང་གི་འདུག་ལགས་ལགས་སོ། ད་འདི་ནས་སྐལ་བཟང་ཆེན་པོ་ལགས་འདྲ་བོ་ཡིན་ན་ད་ཕལ་ཆེར་ད་ལྟ་དུས་བབ་ནང་ལོགས་ཀྱི་གསར་འགོད་པ་རྒན་གྲས་ཆགས་འགྲོ་གི་འདུག་རེད་བ། ཨ་ནི་ཕྱག་ལས་གནང་ཕལ་ཆེར་ལོ་གསུམ་འགྲོ་གི་རེད་བ། ད་རྣམ་པ་ཚོ་འདྲ་བོ་ཡིན་ན་དུས་བབ་གསར་ཁང་འདྲ་བོ་བྱས་ན་ཤུགས་ཆེ་ཡ་བོད་ནང་ལོགས་ཀྱི་གནས་ཚུལ་རེད། ཡང་བཙན་བྱོལ་ནང་ལོགས་གནས་ཚུལ་གཉིས་ཀ་རྣམ་པ་ཚོས་ཀྱི་འདུག་སྤེལ་གནང་གི་རེད་བ། ད་འདི་ནང་ལོགས་ནས་བོད་ནང་ལོགས་ཆ་མཚོན་པ་ཡིན་ན་ཅིག་བོད་ནང་ལོགས་ཀྱི་གནས་ཚུལ་མཁོ་སྤྲོད་གནང་ཡ་ཐོག་ལ་ཡ་ད་ལྟའི་ཆ་ལ་ཡ་ད་ཅིག་གདོང་ལེན་ཆེ་ཤོས་ག་རེ་འདྲ་བོ་ཆགས་བསྡད་ཀྱི་ན། ད་བོད་ནང་གི་གནས་ཚུལ་ཅིག་ག་ལོ་རེད། ང་ཚོ་རྒྱུས་ལོན་བྱེད་ཡ་སོང་ར། དེའི་སྒང་ལ་ད་དཀའ་ངལ་ཧང་སང་ཆེན་པོ་འདུག་ར། སྔ་མ་ལས་ལྷག་ག་དཔེ་དེ་ད་ཉི་མ་ནས་ཉི་མ་ལ་དེ་དཔེ་དེ་དམ་དྲག་ཆེ་རུ་འགྲོ་འདུག་དེ་ག་རེ་བྱེད་ལ་ཡོད་ན་ད་ཅིག་ད་རྒྱ་ནག་གི་ཅིག་ངོ་མ་ཁ་ལོར་ད་1970 80་དུ་བ་ལ་ཁོ་ཚོ་གི་དྲ་རྒྱ་གི་སྒོ་འབྱེད་ཅིག་རེད་བ། དྲ་རྒྱ་གི་སྒོ་འབྱེད་ཅིག་དེ་ནས་ཁོ་ཚོ་གི་འཛམ་གླིང་དང་དཔེ་དེ་བོད་མཉམ་ཞུགས་ཀྱི་ཐོག་ནས་ཁོ་རང་ཚོ་གི་དཔེ་དེ་ང་ཚོ་ཕྱི་གི་རྒྱལ་ཁབ་ཁག་ལ་ཡོད་པ་ནང་བཞིན་ཁོ་ཚོ་དྲ་རྒྱ་གསར་གཏོད་ཅིག་ཡིན་ན་ཁོ་ཚོ་དྲ་རྒྱ་གསར་གཏོད་སྤྱི་ཚོགས་བརྒྱུད་ལམ་གསར་གཏོད་མང་པོ་ཞིག་ཨ་ནི་རྒྱ་ནག་དེ་འཛམ་གླིང་མི་འབོར་མང་ཤོས་ཡིན་དུས་ཙམ་པ་ཨ་ནི། ད་དེ་ནང་ལ་སྤྱི་ཚོགས་བརྒྱུད་ལམ་བེད་སྤྱོད་བཏང་ནས་མི་མང་པོ་ཡོད་ར། ད་དེ་དམིགས་བསལ་དེ་ནང་ནས་གཅིག་བོད་པ་ཆགས་ཡོད་ར་ད། ད་ང་ཚོ་གསར་འགྱུར་བསྡུ་བ་ལ་ཡོང་ཡ་དེ་ཚོ་ད་སྤྱི་ཚོགས་བརྒྱུད་ལམ་ནས་མི་ཤེས་སླེབས་ཐུབ་ཀྱི་མ་རེད། ད་སྔོན་མ་ཡིན་ན་ཁ་པར་བརྒྱུད་ནས་སླེབས་དགོས་ར། ད་དེང་སང་སྤྱི་ཚོགས་བརྒྱུད་ལམ་དེ་ཡ་རྒྱ་ནག་ནང་རྒྱ་ནག་ཁོ་རང་ཚོ་ལ་དཀའ་ངལ་ཞིག་ཆགས་ནས། ད་དེ་མར་མགོ་མ་ཉམས་ཡ་ལ་ནི་ཁོ་ཚོ་གི་ཐབས་ཤེས་སྤེལ་ཏེ་ཉི་མ་རེ་རེ་ལ་ཅིག་ཐབས་ཤེས་ག་རེ་བཏོན་དགོས་འདུག་དེ་འདྲའི་རིགས་སྒང་ནས་བཏོན་ཡོང་དུས་ཙམ་པ་ད། ད་ང་ཚོའི་བོད་ནང་གི་གནས་ཚུལ་ཅིག་རག་པ་ཡིན་ན་ལས། ད་ཁོ་གི་ བོད་ནང་གི་བོད་མི་དེ་ཚོའི་སེམས་ནང་ལ་འཇིགས་སྣང་འདྲ་བོ་ག་འདྲས་འདྲ་བོ་བསྐྲུན་བཞག་འདུག་ལབ་ན། རྦད་དེ་གནས་ཚུལ་ད་ལྟ་ར་ཁོ་ཚོ་གི་ད་སྐད་འཕྲིན་འདྲ་བོ་ཞུས་པ་ཡིན་ན་རེད་བ། ཨ་ནི་སྐད་འཕྲིན་འདྲ་བོ་ཞུས་པ་ཡིན་ན་དེ་གི་ཁོ་ཚོ་གི་འགོག་པར་ཡོད་མ་རེད། ད་ཁོ་ཚོ་ང་ཚོ་ག་ལབ་དགོས་རེད། དེ་ང་ཚོ་ID་ལབ་ཀྱི་རེད་བ། དེ་ཚོ་གསལ་བོ་མཐོང་ཡ་ཡོད་མ་རེད། དེ་འདྲའི་སྒང་ནས་སྐད་ཆ་ཅིག་བཤད། དེ་ནས་རྦད་དེ་ཐག་འབྲེལ་ལམ་བཅད་ནས་རྦད་དེ་དེ་འདྲའི་གི་ཅིག་དངངས་སྐྲག་འདྲ་བོ་བཤད་འདུག་ད་དེ་ཚོ་དེ་འདྲའི་གི་གནས་ཚུལ་གོ་སྒྲོག་བྱེད་མཁན་ད་གཅིག་རེ་གཉིས་རེ་མི་ཤེས། ད་ཧ་ལམ་རྦད་དེ་དཀའ་ལས་ཁག་པོ་འདྲ་བོ་རེད་ཤག་ད་མང་ཆེ་བ་དེང་སང་གི་བོད་ནང་གི་གནས་ཚུལ་དེ་ག་འདྲའི་འདྲ་བོ་ཡོང་། ད་ང་ཚོ་གི་རྒྱུས་ལོན་བྱེད་ཐུབ་ཀྱི་འདུག་ལབ་པ་ཡིན་ན། ཅིག་བོད་ནང་གི་ཅིག་ད་མི་ཅིག་དེ་རིང་བཙོན་ཁང་ནང་བཅུག་པ་ཡིན་ན། ཨ་ནི་ད་མི་དེ་གི་སྤུན་ཀྱག་ཅིག་དང་ཡང་མིན་ན་ཅིག་ད་སྤུན་ཀྱག་ལབ་ན་ཡང་མིན་ན་གྲོང་པ་གཅིག་པ་དེ་འདྲ་ཕྱི་ལོགས་ལ་ཡོང་རྒྱུ་ཅིག་འདུག་ཨ། འོ་དེ་འདྲ་ཡིན་ནས་ཨ་ནི་ང་ཚོ་བོད་ནང་གི་གནས་ཚུལ་ད་ཅིག་རྒྱུས་ལོན་འདྲ་བོ་བྱེད་ཐུབ་ཀྱི་འདུག་ར། གསར་འགོད་པའི་གི་ད་ཅིག་ལས་འགན་མང་པོ་ཞིག་རེད། འདི་ནང་ལོགས་ནས་གཙོ་ཆེ་ཤོས་སྐལ་བཟང་ལགས་ཁྱེད་རང་ངོས་ནས་ག་རེ་ངོས་འཛིན་གནང་གི་ན། ད་འདི་ངས་འཛིན་ན་ལས་འགན་གཙོ་ཆེ་ཤོས་འདི་ག་རེ། གནས་ཚུལ་སྡུག་ཅག་ཡིན་ན་རེད། ཡག་པོ་ཡིན་ན་རེད། ག་རེ་ཡིན་ནའི་འོ་འདི་དྲང་པོ་དྲང་བཞག་ཕྱོགས་ལྷུང་མེད་པ་ཐོག་ནས་མར་བཀོད་ཡ་ཞིག་འདུག་ད་འདི་ལས་འགན་གལ་ཆེ་ཤོས་རེད་བསམ་གྱི་འདུག་ང་ཚོ་གི་ལས་འགན་གཙོ་བོ་དེ་ད་མི་མང་ཚང་མ་གོ་རྟོགས་སྤེལ་ཡ། ད་དཔེ་དེ་བཞིན་བོད་ནང་གི་གསར་འགྱུར་དེ་ཚོ་ཨ་ནི་རྒྱལ་སྤྱི་ལ་ཁྱབ་བསྒྲགས་བྱེད་ཡ་དང་། ཨ་ནི་རྒྱལ་སྤྱིའི་གསར་འགྱུར་དང་ཨ་ནི་ང་ཚོ་སྤྱི་ཚོགས་ནང་གསར་འགྱུར་དེ་ཚོ་མི་མང་ཚང་མ་ལ་གོ་རྟོགས་ཡག་པོ་སྤེལ་ཡ་དེ་གལ་ཆེན་པོ་རེད་བསམ། ང་ཚོ་བོད་པའི་གསར་འགོད་པ་ཞིག་ཡིན་ན་ཅིག་ལས་འགན་འདྲ་བོ་ག་ལབ་དགོས་རེད། ད་འགན་འདྲ་བོ་གཙོ་བོ་དེ་ག་རེ་རེད་འདུག་བསམ་ན། ང་རང་ཡིན་ན་ང་ཚོའི་བོད་པའི་གསར་འགོད་པ་ཟིག་ཡིན་ན་ཡིན་གཅིག་མིན་གཅིག་ཁོ་ལ་མི་རིགས་ཀྱི་འཐབ་རྩོད་ཀྱི་ཅིག་འདུ་ཤེས་ཅིག་དགོས་རེད་བསམ་གྱི་འདུག་ད་དེ་གཞི་བཞག་པའི་ཐོག་ནས་ཨ་ནི་སོ་སོའི་མི་རིགས་ཀྱི་གནས་སྟངས་དེ་རྒྱལ་སྤྱིའི་སྒང་སྐྱེལ་ཡ་ཡིན་ན་རེད། རྒྱལ་སྤྱིའི་ག་ལབ་དགོས་རེད། ད་རྒྱལ་སྤྱིའི་སྒང་གི་གནས་སྟངས་དེ་ང་ཚོའི་སྤྱི་ཚོགས་ནང་མར་ཅིག་དགོས་མཁོ་ཡོད་པ་དེ་ཚོ་མར་འདི་བྱེད་ཡ་རེད། གང་ལྟར་དེ་འདྲའི་གི་བར་ནས་ང་ཚོ་གི་ལས་འགུལ་ཟིག་འཁྱེར་དེ་ད་གལ་ཆེ་ཤོས་འདྲ་བོ་མཐོང་གི་འདུག་ང་རང་གི་མྱོང་ཚོར་འདི་བཤད་པ་ཡིན་ན་ནི་གསར་འགྱུར་ག་རེ་ཟེར། གསར་འགོད་པ་གཅིག་གི་ད་ལས་འགན་གལ་ཆེ་ཤོས་གཅིག་དང་པོ་དེ་བློ་ཁོག་ཆེན་པོ་དགོས་འདུག་བསམ་གྱི་འདུག་བློ་ཁོག་ཡག་པོ་ཡོད་པ། བློ་ཁོག་ཆེན་པོ་ཡོད་པ་ཡིན་ན་ཨ་ནི་ལས་ཀ་ག་རེ་བྱས་པ་ཡིན་ན་ཡང་བློ་ཁོག་དེ་ཡང་དེ་ག་རེ་ཟེར། དབྱིན་སྐད་དུ་ཞུ་ནེ་གེ་ཊིབ་དེ་མ་རེད། ད་ནི་པོ་ཟི་ཊིབ་དེ་ང་ཚོ་གི་བཟང་ཕྱོགས་དེ་བློ་ཁོག་དེ་དགོས་ཡ་གལ་ཆེན་པོ་ཞིག་མཐོང་གི་འདུག་གཉིས་པ་དེ་ལ་ཡང་གསར་འགོད་པ་གཅིག་གི་ད་ལས་འགན་གཙོ་བོ་གཅིག་དེ་གཞུང་དང་མི་མང་དཀྱིལ་མ་ལ་ཡང་ཟམ་པ་དེ་གསར་འགོད་པ་དེ་ཆགས་བསྡད་ཡོད་རེད། ཨ་ནི་དེ་ཡིན་དུས་ཙམ་པ་ཡང་གཞུང་ནང་ལ་གནས་ཚུལ་ག་རེ་ལྷག་པ་དེ་མི་མང་ལ་ཡང་རྦད་དེ་ཁོ་ར་ག་ཕྱི་གསལ་ནང་གསལ་མ་ཞུ་ཡ་དཔེ་གལ་ཆེན་པོ་འདུག་ཁ་ཤས་ཡང་དེ་འདྲ་འདུག་ག་རེ་ཟེར་དགོས་རེད། གཞུང་ནང་ལ་ཡང་སོ་སོ་གིས་ད་དེ་ཡག་པོ་མ་རེད། དེ་སྐོར་ལ་བཀོད་པ་ཡིན་ན་ཁོ་ལ་ཡང་ཕོག་གི་རེད་བསམ། ཡང་དེ་འདྲའི་གནས་ཚུལ་བཀོད་ཡ་ཞིག་འདུག་དེ་བྱས་པ་ཡིན་ན་གསར་འགོད་པ་ཁོ་རང་གི་ད་སྒྲིག་འཛུགས་དང་འགྲོ་སྟངས་བརྗོད་ལ་དེ་ནི་འགལ་བ་རེད་བསམ་གྱི་འདུག་གསུམ་པ་དེ་ལ་ང་རང་ཚོ་གི་བཙན་བྱོལ་ནང་ལ་ཡང་གསར་འགོད་པ་ཚོ་ལ་ཡང་དམིགས་བསལ་གྱི་ག་རེ་དགོས་འདུག་ཟེར་ན། ང་རང་ཚོ་གི་ཕན་ཚུན་བར་ལ་ད་གནས་ཚུལ་དེ་སོ་སོ་གིས་ད་ག་རེ་ཟེར་དགོས་རེད། འདོད་བློ་ལ་ལྟ་བ་ཡང་བསམ་ཚུལ་བཀོད་ཡ་ཞིག་འདུག་དེ་ཚོ་ང་ཚོ་མེད་པ་ཏན་ཏན་བཟོ་དགོས་བསམ་གྱི་འདུག་སོ་སོ་དེ་བསམ་ཚུལ་དེ་ཡག་པོ་མི་འདུག་དེ་བཀོད་ཡིན་ན་སོ་སོ་གིས་ད་འདོད་བློ་ལ་དཔག་པའི་ཅིག་ཡག་པོ་ཏག་ཏག་ཐོན་གྱི་མི་འདུག་དེ་འདྲའི་མི་མང་ལ་ཡང་གསལ་པོ་གང་ཡིན་པ་དེ་བསམ་ཚུལ་ནང་ལ་ཡང་སྡུག་པ་ཡིན་སྲིད་རེད། ཡག་པ་ཡིན་སྲིད་རེད། གཉིས་ཆ་ལ་ཡང་ང་ཚོས་གང་ཐུབ་ཐུབ་བཀོད་ཡ། དྲང་པོ་དྲང་བཞག་ནས་ཡང་དེ་དཔེ་གལ་ཆེན་པོ་ཞིག་མཐོང་འདུག་ལགས། རྩ་བའི་ད་རྣམ་པ་ཚོ་ཚང་མ་བོད་ནས་ཕེབས་བསྡད་པ་ཆགས་ཀྱི་ཡོད་དུས་ཅིག་འདི་བཙན་བྱོལ་ལ་ཡ་གསར་འགྱུར་ཅིག་སྤེལ་བའི་རྐྱེན་གྱིས་ཡང་རྣམ་པ་ཚོ་ཚང་མ་ཕལ་ཆེར་ནང་མི་བོད་ལ་ཡོད་ཀྱི་རེད། ཡང་འདིའི་རྐྱེན་པས་ཀྱི་ནང་མི་ལ་ཡ་གནོན་ཤུགས་ཐེབས་པ་དེ་འདྲས་བྱུང་མྱོང་ཡོད་པས། གལ་སྲིད་གསུང་བསྡད་པ་ཡོད་ན་རེད་བ། གསུང་ན་འགྲིག་གི་འདུག་ཡང་མེད་པ་ཡིན་ན་ངའི་དྲི་བ་མ་འདི་མཇུག་འདི་བརྒྱུད་གནང་གིན། རྣམ་པ་ཚོ་ནང་ལོགས་ནས་ཡོད་ན། ཨ་ལས་ལགས། དྲི་བ་མཐའ་མ་འདི་ད་རྩ་བའི་ད་ལྟའི་ཆ་ལ་ཡ་ད་ང་རང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བཙན་བྱོལ་ནང་ལོགས་ལ་ཡ་མང་གཙོ་ཡང་དག་པ་ཞིག་ཡོད་རེད། ད་ག་ནང་བཞིན་གསར་འགོད་རང་དབང་ཡིན་ནའི་ག་ལ་གང་འཚམ་ཞིག་ཡོད་རེད་ར་བ། ཡིན་པ་ཡིན་ནའི་ད་དུང་ད་ཅིག་ང་ཚོ་འདི་ལ་ཡ་འདོད་པ་མ་ཚིམ་བྱས་གསར་འགོད་རང་དབང་འདྲ་བོ་ཞིག་ཡིན་པ་ཡིན་ན་ཁོ་ད་དུང་ཅིག་ཚགས་ཚུད་རུ་ག་ལབ་དགོས་རེད། ད་ཡག་ག་འདུག་ལོངས་སྤྱོད་ཐོག་ལ་ཡ་རྣམ་པ་ཚོའི་ངོས་ནས་དམིགས་བསལ་དགོངས་འཆར་ཡོད་ན་ཐུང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 ་ཅིག་གསུང་རོགས་གནང་ཞུ་ཡིན། འདིའི་ཐོག་ལ་ང་ཚོ་མཇུག་སྒྲིལ། ང་གསར་འགོད་ལས་ཀ་བྱེད་ཀྱི་ནི་ཞེ་དྲག་འགྲོ་མ་ར། འདི་བྱས་ནི་ད་ལྟ་ང་རང་བསམ་པ་ལ་གསར་འགོད་རང་དབང་འདུག་བསམ་གི་འདུག་འདི་ང་ན་ཞན་ཆ་དེ་འདྲ་ཞེ་དྲག་ཧ་གོ་མ་སོང་། ལགས་ལགས། ང་རང་ཚོ་བཙན་བྱོལ་ནང་ལ་ཡ་རྩ་བའི་གསར་འགོད་རང་དབང་དེ་ཡག་པོ་ཡོད་པ་གསལ་པོ་ཞེ་དྲག་རེད། ཉེ་ཆར་རྒྱལ་བ་རིན་པོ་ཆེ་གིས་རྒྱ་ནག་དམར་ཤོག་རེད། ང་རང་ཚོ་བཙན་བྱོལ་ལ་ཡ་ད་དམངས་གཙོའི་སྒང་ལ་ཡ་ཡང་དག་པ་བསྐྱོན་བསྡད་ཡོད། དེ་རྒྱལ་བ་རིན་པོ་ཆེ་ཞལ་དྲོན་མོའི་ཐོག་ནས་གསུངས་ཡོད་རེད། དེ་སྐད་ཆ་རྒྱལ་བ་རིན་པོ་ཆེ་གིས་གསུངས་དེ་ནི་ང་ཚོ་གིས་ག་རེ་མཚོན་འདུག་རེད་ཟེར་ན། དམངས་གཙོ་ཡག་པོ་ཡོད་པ་ཡིན་ན། ཡང་དག་པའི་ལམ་བུ་ལ་ཡ་བསྐྱོན་བཞིན་ཡོད་ན། གསར་འགོད་རང་དབང་དེ་ཡག་པོ་ཡོད་པ་གསལ་པོ་ཞིག་སྟོན་གི་རེད་ང་རང་ཚོ་གིས། ཡིན་ནའི་ལས་ད་དེ་ནང་ལ་ཡ་ཡར་རྒྱས་བཏང་ཡ་ག་རེ་ག་རེ་ཡོད་དམ་མེད་དེ་ངས་ད་ཞུ་ཁག་པོ་རེད་བསམ་འདུག་གང་ཡིན་ཟེར་ན་དེ་ནང་ལ་ཡ་སོ་སོ་གིས་ཡང་ཡ་ག་རེ་ཡར་རྒྱས་བཏང་ཡ་ད་དེ་ག་ལ་ཡ་མཆན་སྤྲད་ཡ་དེ་འདྲའི་སྒང་ལ་ཡ་སོ་སོ་དང་པོ་ལ་ཉམས་མྱོང་ཡག་པོ་ཞིག་བསགས། ཨ་ནི་དེ་ག་ལ་གང་འཚམ་ཆགས་པ་ཡིན་ན་ནི་ཡར་རྒྱས་བཏང་ཡ་ད་དེ་འདྲའི་སྒང་ལ་ཡ་སྐད་ཆ་བཤད་པ་ཡིན་ན་ཅིག་རན་པོ་འདྲ་ཞིག་མཐོང་སོང་། ད་ང་ཚོའི་གསར་འགོད་རང་དབང་དེ་བཙན་བྱོལ་ནང་གི་གསར་འགོད་རང་དབང་དེ་ཆ་ཚང་བ་ལོངས་སུ་སྤྱོད་ཐུབ་ཡ་ཟེར་ཡ་དེ། ད་དེ་ལ་འགལ་རྐྱེན་ཅིག་འཕྲད་ཀྱི་འདུག་བསམ་གྱི་འདུག་ངས་བསམ་ན། དེ་འགལ་རྐྱེན་དེ་ངས་ག་རེ་འདྲ་བོ་མཐོང་གི་འདུག་ལབ་ན། དེ་དཔེ་དེ་འཛམ་གླིང་སྤྱི་གི་ཅིག་འགྱུར་ལྡོག་དང་འབྲེལ་ནས་དེ་འདྲའི་ཟིག་གི་འགལ་རྐྱེན་ཞིག་འཕྲད་ཀྱི་འདུག་བསམ་གྱི་འདུག་ད་དཔེར་ན་རྒྱ་གར་འདྲ་བོ་ཆ་བཞག་ན་དཔེ་དེ་འཛམ་གླིང་གི་དཔེ་དེ་དམངས་གཙོ་ཡག་ཤོས་ཀྱི་རྒྱལ་ཁབ་ཆགས་པ་རེད་བ། ཡིན་ན་ཡང་ད་ན་ནིང་དང་ད་ད་ལོ་འདི་བ་ལ་རྒྱ་གར་ནང་ལ་རྒྱ་གར་དཔེ་དེ་རྒྱ་གར་གྱི་གསར་འགོད་རང་དབང་དཔེ་དེ་ཉམས་ཡོད་རེད་ད། ན་ནིང་2018་ལོ་ལ་རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱི་ཅིག་སྙན་ཐོ་ནང་བལྟས་པ་ཡིན་ན་རྒྱ་གར་དཔེ་དེ་མར་ཟག་ཡོད་རེད། དེ་མ་ཟད་ན་ནིང་ཨ་ནི་ཅིག་རྒྱ་གར་གྱི་གསར་འགོད་པ་བཀག་གསོད་བཏང་བ་དང་དེ་འདྲས་བྱུང་བ་རེད། ད་དེ་འདྲས་བྱུང་དུས་མི་མང་པོ་ཟིག་རང་བཞིན་གྱི་གསར་འགོད་རང་དབང་ཉམས་ཡོད་པ་གི་དེ་སྟོན་གོ་རེད། དེ་མ་ཟད་ད་ཨ་རི་འདྲ་བོ་ཡིན་ན་ད་ང་ཚོ་རྣམ་པ་ཚོ་ཚང་མ་མཁྱེན་དགོས་ཀྱི་རེད། ད་ད་ལྟ་སྲིད་འཛིན་ཌོ་ནལ་ཊམ་ཡར་སླེབས་པ་ནས་བྱས་ནས་དཔེ་དེ་གསར་འགོད་པ་ལ་དཔེ་དེ་ཅིག་དཔེ་དེ་ཟུར་ལ་ཕུད་ཤག་གསར་འགོད་པ་གི་གནས་ཚུལ་ཟེར་ཡ་དེ་དངོས་གནས་མ་རེད་ཟེར་ཡ་ཅིག་བ། དེ་འདྲའི་གི་དེ་ཚོ་མང་པོ་ཅིག་ཡོང་གི་འདུག་དེ་འདྲའི་སྒང་ནས་ད་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་ད་ཁ་ལོ་ད་ཕྱི་དངོས་འཕྲུལ་ཆས་གི་དེ་འདྲའི་ཡར་རྒྱས་འགྲོ་ནས་ཅིག་ད་ཧྥེ་སི་བུག་ཟེར་ཡ་འདྲ་བོ་ད་ངོ་དེབ་ཡོད་བ། ངོ་དེབ་དང་ད་ཝི་ཆེ་ཊི་སྐད་འཕྲིན་དེ་ནས་ཝ་ཊི་སི་ཨེབ་ད་དེ་འདྲའི་མང་པོ་ཟིག་དར་ཡོང་དུས་ད། མི་རེ་རེ་རེ་གསར་འགོད་པ་ཆགས་ཡོང་དུས་ད་གསར་འགོད་པ་རང་བཞིན་གྱི་དེ་ཟུར་ནས་དཔེ་དེ་ཟུར་ལ་ཕར་དེ་ཕུད་བཞག་རྒྱུ་འདྲ་བོ་ཅིག་འདུག་འོ་ད་དེ་འདྲའི་སྒང་ནས་ཅིག་གསར་འགོད་རང་དབང་དེ་གསར་འགོད་ལ་ནི་ཅིག་གསར་འགོད་པ་གི་ཅིག་གནས་བབ་དེ་ཏོག་ཙམ་མར་ཅིག་ཆག་གི་ཡོད་པའི་བཟོ་དེ་འདྲའི་འདྲ་བོ་ཅིག་མཐོང་གི་འདུག་ལགས་སོ། དེ་ལ་ལགས་སོ། ཅིག་མཐུད་པ་ཡིན། ལགས་ལགས་ཡིན་དེ་ཡིན། སྐལ་བཟང་ལགས་ཀྱིས་ག་ཅི་བཤད་ལ་ངས་ཕྲན་བུ་ཟེར་སོང་ད། སྤྱིར་བཏང་ནས་གསར་འགོད་པ་ཟེར་དུས་ཙམ་པ་ད་དེང་སང་དྲ་རྒྱའི་དུས་རབས་འདི་ནང་ལ་ཡ་མི་སོ་སོ་སྒེར་སོ་སོ་ད་ཁ་པར་དང་ཨ་ནི་དྲ་རྒྱ་དེ་ནས་གསར་འགོད་པ་ཆགས་འགྲོ་གི་འདུག་ད་ང་རང་ཚོ་ཡང་ངའི་ད་ག་རེ་ཟེར་མྱོང་ཚོར་ཐོག་ནས་བཤད་པ་ཡིན་ན་བཙན་བྱོལ་ནང་ལ་ཡ་སྤྱིར་གསར་འགོད་རང་དབང་དེ་གསར་འགོད་རང་དབང་ཟེར་ནས་ད་སྨྲ་བརྗོད་རང་དབང་དེ་རང་བཞིན་ནས་ང་རང་ཚོ་གི་མི་མང་ཁ་ཤས་ཅིག་གིས་ཡང་མེད་པ་བཟོས་འདུག་དཔེར་ན་ཆ་བཞག་ན་མི་གཅིག་གིས་གཏམ་དྲང་པོ་ཅིག་བཤད་པ་ཡིན་ན་ཡང་འོག་ལ་མཆན་འདྲ་མིན་བཀོད་ཡ་ལ་སོགས་པ་དང་དེ་འདྲ་ཅིག་སྦུ་སུབ་དོག་པོ་རང་བཞིན་ནས་གཞུང་སྒྲིག་འཛུགས་དེ་ཡང་དམངས་གཙོ་ཡང་དག་པ་བཅོས་ཡིན་ན་ཡང་མི་མང་ནང་ལ་ཡང་མཆན་བཀོད་ནས་དང་ཡང་ཅིག་སྤྱི་ཚོགས་དཀྲུག་ནི་དེ་འདྲ་འདུག་དེ་ཚོ་ཤར་ཕྱོགས་ལ་འགྲོ་བྱས་དེ་ཡང་རྗེས་མ་ད་མི་དེ་གིས་ཡང་སྐད་ཆ་བཤད་པ་ཡིན་ན་དེ་བཤད་པ་ཡིན་ན་ང་ཕ་གི་ལ་ཕོག་མ་ཡོང་བསམ། ཡང་ཕ་གི་ལ་དེ་སྡུག་ཅག་ལབ་ཡོང་བསམ། ཡང་གཉིས་པ་དེ་ལ་ཡང་མི་མང་ནང་ལ་ཡང་དམིགས་བསལ་གྱི་ད་ཡང་གཞོན་སྐྱེས་ནང་ལ་ཡང་ང་ཚོ་ད་གཞོན་སྐྱེས་ནང་ལོགས་ལ་ཡང་དམིགས་བསལ་གྱི་ད་བོད་ཡིག་སྒང་ལ་ཡང་དོ་སྣང་བྱས་ནས་སྔར་ལས་ལྷག་པ་ད་ཉུང་ག་རེ་ཟེར་བོད་སྐད་སྐྱོན་ཐུབ་ནས་དེ་འདྲའི་ད་ཞན་པོ་ཆགས་ཡོད་རེད། བོད་ནང་ལོགས་ཆ་བཞག་ན་ང་རང་ཚོ་གི་དབྱིན་ཇི་སྒང་ལ་ཡང་ཧ་ལས་པ་དེ་འདྲ་མེད་པ་ཞིག་རྒྱ་ཡིག་སྒང་ལ་ཡང་རྒྱ་ཡིག་སྒང་ལ་འགྲོ་དུས་ཙམ་པ་རྒྱ་ཡིག་ཚད་མཐོ་བོ་བྱས། ཡང་བོད་ནང་གཞོན་སྐྱེས་དང་རྒྱ་གར་ནང་གཞོན་སྐྱེས་ནི་གཅིག་དབྱིན་ཇི་སྒང་ལ་འགྲོ་གཅིག་བོད་ལ་རྒྱ་ཡིག་དང་བོད་སྐད་ལ་འགྲོ་དུས་ཙམ་པ་ཡང་ཕར་ཚུར་གོ་བརྡ་འཕྲོད་ལ་ཡང་དཀའ་ལས་བྱས། ཨ་ནི་ལྷག་པར་དུ་ནི་ང་ཚོ་བཙན་བྱོལ་ནང་ལ་ཡང་གཞོན་སྐྱེས་ཚོ་གིས་ད་བོད་ཡིག་བོད་སྐད་ཏོག་ཙམ་སྐྱོན་དང་ཏོག་ཙམ་ཡང་མ་འགྲིག་པ་བྱས་པ་ཡིན་ན་ལམ་སང་དེ་ལ་ཡང་ང་རང་ཚོ་རྒན་པ་ཚོ་གིས་གཅིག་འགྲིག་མི་འདུག་གཉིས་འགྲིག་མི་འདུག་གཅིག་བྱས་པ་ཡིན་ན་རང་བཞིན་ནས་གཞོན་སྐྱེས་དེ་ཡར་ལངས་ཡ་དང་བཙན་བྱོལ་སྤྱི་ཚོགས་ལ་ཡང་ད་སྒྲིག་འཛུགས་བོད་མིའི་སྒྲིག་འཛུགས་ཐག་ཉེ་པོ་ཆགས་ལ་ཡང་བོད་ཡིག་དེ་ཡག་པོ་དང་དེ་བ་ལྷག་པར་དུ་ཨ་ནི་སོ་སོ་ད་གང་ལ་གང་འཚམ་གྱི་གོ་བ་ར་དེ་འདྲ་ཡོད་དུས་ཙམ་པ་ཡང་འབྲེལ་བ་བྱས་ལས་ཐག་རིང་འགྲོ་ཡ་ར་རྣམ་པ་ཞེ་པོ་ཞིག་འདུག་དེ་འདྲ་ཡོད་དུས་ཙམ་པ་ཚང་མ་གིས་ཅིག་འགྲིག་མི་འདུག་ན་ལམ་སང་དེ་ལ་བཟོ་བཅོས་རྒྱག་རམ་དང་སྐྱོན་བརྗོད་བྱས་ཏེ་མཚམས་བཞག་བཟོ་བཅོས་རྒྱག་ཡ་ཅིག་ཚང་མ་ཧ་རུ་བ་རུ་བྱས་པ་ཡིན་ན་ཨ་ནི་ཡར་རྒྱས་ཏན་ཏན་འགྲོ་གི་རེད་བསམ་གྱི་འདུག་ལགས་སོ། སྐལ་བཟང་ལགས། ངའི་བསམ་བློ་བཏང་ན་འདི་སྤྱིར་བཏང་ནས་ད་ལྟ་ཕལ་ཆེར་ང་ནོར་མེད་ན་ད་ལྟ་ང་ཚོ་ཨིན་ཇིའི་ཐོག་ནས་ཞུས་ན་ང་ཚོ་འདི་Right to Information Act ལབ་ཤོག་འདི་ཕལ་ཆེར་ང་ཚོ་བཙན་བྱོལ་ནང་ལ་ཡོད་མེད་ང་ཕལ་ཆེར་མེད་པ་འདྲ་བོ་ཡིན་གྱི་རེད། དཔེ་ཆ་བཞག་གནས་ཚུལ་ག་རེ་ཡིན་ནའི་ཅིག་ང་གནས་ཚུལ་ཅིག་དགོས་ཡོད་ན་ཡིན་ན་གཞུང་གིས་སྔོན་མ་ལོ་མང་པོ་སྔོན་ནས་ལས་ཀ་བྱེད་ཆོག་པ་ཞིག་དེ་ཅིག་གྲངས་ཐོ་ཡིན་ནའི་རེད། ག་རེ་ཡིན་དགོས་ཡོད་ན་གལ་སྲིད་ངས་ལེན་ག་འགྲོ་ན་དེ་མི་སྤྲད་དགོས་ཀྱི་ཡོད་རེད། ད་ཁྲིམས་ཐོག་ནས། གནས་ཚུལ་འདི་ཚོར་བ་རྣོན་པོ་ཡིན་ན་རེད། མ་ནི་སྤྲད་དགོས་ཀྱི་ཡོད་རེད། ད་འདི་ང་འདི་ལ་ཡང་དུས་ཚོད་ཅིག་འདུག་ཡང་ལོ་མང་པོ་ལོ་འདི་ཞིག་ལ་གནས་ཚུལ་འདི་སྤྲད་ཆོག་ལབ་འདུག་ཨ་ནི་འགྲོ་སྤྱིར་བཏང་ནས་གནས་ཚུལ་འདི་ཁྲིམས་འདི་མེད་དུས་ཙམ་པ་ཡང་གལ་སྲིད་ངའི་བསམ་བཏང་ན་Right to Information Act ལབ་འདི་ཡོད་ན་ཕལ་ཆེར་ཡང་འདི་ཡང་གསར་འགོད་རང་དབང་ལ་ཕན་ཞེ་པོ་ཐོགས་རེད་བསམ་གྱི་འདུག་གཉིས་པ་འདི་ལ་གསར་འགོད་པ་སྲུང་སྐྱོབ་ལབ་ཡ་ཡོད་རེད། ད་སྤྱིར་བཏང་ནས་གསར་འགོད་པ་སྲུང་སྐྱོབ་ལབ་ན་སྤྱིར་བཏང་ནས་གསར་འགོད་པ་འདི་གནས་ཚུལ་ཁོ་ཡི་ད་གནས་ཚུལ་ཅིག་བྲིས་ནས་ཁོ་ཡི་ད་སྲོག་ཉེན་ཁ་ལབ་ནས་ག་རེ་ཡིན། ད་ད་ལྟའི་ཆ་ལ་ད་བཙན་བྱོལ་ནང་ལ་གསར་འགོད་པ་ཁ་ཤས་ཁ་ཤས་ལ་ད་སྤྱིར་བཏང་ནས་སྡིགས་སྐུལ་བྱེད་མཁན་ཕོན་བཏང་ནས་ཅིག་ཞེད་སྣང་སྐུལ་མཁན་དེ་བྱུང་ཡ་ལ་བྱུང་ཡོད་རེད། ཡིན་ནའི་དངོས་སུ་གསར་འགོད་པ་ཙམ་འགྲོ་ནས་རྡུང་གཅོག་ནི་ད་ད་ལྟ་བར་གནས་ཚུལ་ང་གོ་མ་སོང་ཡང་། ད་ཡིན་ནའི་ངས་བསམ་བློ་བཏང་ན་ཡང་ཁྲིམས་ཐོག་ནས་ཡང་གསར་འགོད་པ་ལ་སྲུང་སྐྱོབ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། ཨ་ནི་ཕལ་ཆེར་ད་ག་རང་ཡིན་རེད་བ། དུས་ཚོད་རྐྱེན་པས་ཨ་ནི་ང་ཚོ་ལས་རིམ་ད་ག་མཇུག་འགྲོ་གི་ཡིན། རྣམ་པ་ཚོ་ཚང་མ་ད་རིང་ང་ཚོའི་ལས་རིམ་ཐོག་ཕེབས་པ་ལ་ཡ་བསྐྱར་དུ་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་།